ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཀྱི་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་ཐོག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བ་གི་གནས་ཚུལ་སོགས་ངོ་སྤྲོད་ཞུ་ས་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། ཐེངས་འདིར་ཐོག་མ་དེ་ལ་བོད་ཀྱི་གནའ་དེང་ཕྱག་དཔེ་དང་རྩོམ་རིག་ཟུང་འབྲེལ་གྱི་གློག་རྡུལ་འཕྲུལ་དེབ་ཀྱི་རྣམ་པས་ཡར་འཇུག་བྱས་ཡོད་པ། ཧི་མ་ལ་ཡ་གི་རིག་མཛོད་ཀློག་དེབ་ལྟ་ཀློག་མཉེན་ཆས་ཟེར་བ་འདི་དང་། གཞན་ཡང་ཧི་མ་ལ་ཡ་གི་རིག་མཛོད་ཀྱི་དྲ་ཚིགས་གཉིས་ངོ་སྤྲོད་ཞུ་རྒྱུ་ཡིན། ཨེ་པལ་འམ་ཀུ་ཤུ་མ་ལག་ཡིན་པའི་ཁ་པར་དང་ཨའི་ཕེ་ཌི་སོགས་ཀྱི་སྐོར་ཆས་ཕབ་ལེན་བྱེད་ས་ལ་ཧི་མ་ལ་ཡ་ལིབ་ཞེས་བྲིས་ཏེ་ཕབ་ལེན་བྱས་པ་ཡིན་ན། གནའ་རབས་བརྩམས་ཆོས་དང་དེང་རབས་བརྩམས་ཆོས་རིགས་གཉིས་ཡོད་པ་དང་། བཀའ་བསྟན་འགྱུར། སྒྲ་རིག་དང་གསོ་རིག་སོགས་རིག་གནས་ཆེ་བ་ལྔ་དང་། གླིང་བྲོ་ལ་སོགས་པ་གི་རིག་གནས་མང་པོ་ཞིག་ཡོད་པ་ནང་བཞིན། ལོ་རྒྱུས་ལྟ་བུ་ཁ་ཕྱེ་བ་ཡིན་ན། དུས་རབས་མ་འདྲ་བའི་ཆོས་དང་ཆབ་སྲིད་གང་གི་དེབ་རྙིང་མང་པོ་ཞིག་ལྟ་ཀློག་དང་ཉར་ཚགས་བྱ་ཐུབ་ཀྱི་འདུག་ཡང་དེང་རབས་བརྩམས་ཆོས་ཀྱི་ནང་དུ་དེ་མཚུངས་ཀྱི་རིག་གནས་ཆུང་བ་ལྔ་དང་། སྒྲུང་རྩོམ་ལ་སོགས་པའི་དཔེར་ན་དཔལ་དོན་གྲུབ་རྒྱལ་གྱི་སད་ཀྱིས་བཅོམ་པའི་མེ་ཏོག་ལྟ་བུ་ལྟ་ཀློག་བྱ་ཐུབ་ཀྱི་འདུག་གཞན་ཡང་ཧི་མ་ལ་ཡ་གི་རིག་མཛོད་དྲ་ཚིགས་www.himalayani.com ཞེས་པ་འདི་ཁ་ཕྱེ་བ་ཡིན་ན། གློག་ཀླད་དམ་རྩིས་འཁོར་གྱི་ནང་དུ་ཡང་དེ་མཚུངས་ཀྱི་དཔེ་ཆ་ཧ་ཅང་མང་པོ་ཞིག་ལྟ་ཀློག་བྱ་ཐུབ་པ་སོགས་རིན་པ་མི་དགོས་པ་གི་ཐོག་ནས་ཕབ་ལེན་བྱ་ཐུབ་ཀྱི་འདུག་དེ་ནས་ད་ལྟའི་བར་དུ་བོད་རྒྱ་དབྱིན་གསུམ་གྱི་ཐ་སྙད་ཕན་ཚུན་སྒྱུར་བྱེད་ཀྱི་མཉེན་ཆས་དང་ཚིག་མཛོད་སོགས་མི་ཉུང་བ་ཞིག་མཐོང་ཡོད་ཀྱང་། བོད་རྒྱ་དབྱིན་གསུམ་གྱི་ཚིག་གྲུབ་ཕན་ཚུན་བསྒྱུར་ཐུབ་པ། དཔེར་ན། རྒྱལ་སྤྱིའི་གུ་གལ་ཡིག་སྒྱུར་བྱེད་ནུས་དེ་འདྲ་གི་ཁྲོད་དུ་བོད་ཡིག་གི་ཚིག་གྲུབ་སྒྱུར་བྱེད་ཀྱི་ཡོ་ཆས་ད་ལྟ་བར་དུ་ཕལ་ཆེར་བེད་སྤྱོད་ལྡན་པ་ཞིག་བྱུང་མེད། ཐེངས་འདིར་སྤུས་ཀ་ཡག་པོ་ཡོད་མེད་དེ་བཤད་ཁག་པོ་རེད་དེ། བོད་རྒྱ་དབྱིན་གསུམ་གྱི་ཚིག་གྲུབ་ཕན་ཚུན་བསྒྱུར་ཐུབ་པ་གི་ཐག་རག་ཡིག་སྒྱུར་མ་ལག་ཟེར་བ་ཞིག་ཡོད་པ་འདི་ངོ་སྤྲོད་བྱ་རྒྱུ་ཡིན། ཁ་པར་སྐོར་ཆས་ཉོ་ས་ལ་Tara Translator་ཞེས་བྲིས་ཏེ་ཕབ་ལེན་བྱས་པ་ཡིན་ན། རྒྱ་ཡིག་ནས་བོད་ཡིག་དང་བོད་ཡིག་ནས་རྒྱ་ཡིག་དབྱིན་ཡིག་ནས་བོད་ཡིག་དང་བོད་ཡིག་ནས་དབྱིན་ཡིག་བཅས་རིགས་བཞི་ཡོད་པ་ལས། དཔེར་ན་བོད་ཡིག་ནས་དབྱིན་ཡིག་དེ་འདེམས་ཏེ། མི་གཞན་པ་དང་གླེང་མོལ་བྱེད་པ་གི་མཉེན་ཆས་ཀྱི་རྣམ་པ་གི་ཐོག་ནས་དབྱིན་ཡིག་གི་ནང་ཡང་བསྒྱུར་ཡོང་གི་འདུག་མིང་ཚིག་བསྒྱུར་བའི་བྱེད་ནུས་ལས་བརྒལ་ཏེ་ཚིག་གྲུབ་བསྒྱུར་ཐུབ་པ་གི་མཉེན་ཆས་ཤིག་རེད་འདུག་དེ་ནས་ལོ་རེའི་ཕྱི་ཟླ་10་པ་གི་ཚེས་15་གི་ཉིན་མོ་ནི་པར་ལིའི་དུས་ཆེན་ནམ་པར་ལིའི་རི་ཁྲོད་ཀྱི་དུས་ཆེན་ཡིན་ཞིང་། ད་ལྟ་དུས་ཆེན་དེ་བོད་ཀྱི་ས་ཕྱོགས་གང་ས་ལ་དར་བཞིན་པ་དེ་ལྟར་དུ། ཆོས་ཀྱི་བྱེད་སྒོ་གཙིགས་ཆེ་བའི་དུས་ཆེན་འདིའི་ངོ་བོ་ད་ལྟ་འགྱུར་བཞིན་པ་ལ་དྲན་གསོ་ཞུ་མཁན་དང་ཟུར་ཟའི་རྣམ་པ་སྟོན་མཁན་དྲ་ལམ་དུ་མང་པོ་བྱུང་སོང་། བོད་ཟླ་10་པའི་ཚེས་15་སྟེ། བཤད་རྒྱུན་གྱི་རིགས་ཁ་ཤས་ཡོད་པའི་པར་ལིའི་དུས་ཆེན་འདི་ལ། གཙུག་ལག་ཁང་དུ་ཡོད་པའི་དཔལ་ལྡན་ལྷ་མོ་ལ་མཇལ་ཁར་བསྐྱོད་དེ། ཕྱག་མཆོད་འབུལ་དང་། གཞན་ཡང་པར་ལིའི་བདུན་ཆང་ཞེས་བྱིས་པ་ཚོ་ལ་རྔན་པ་སྤྲོད་སྲོལ་ཡོད་པ་རེད། ཡིན་ན་ཡང་ད་སྐབས་རྒྱ་ཡིག་གི་གསར་འགྱུར་བརྒྱུད་ལམ་ཁག་གིས་བོད་ཀྱི་དགའ་རོགས་ཉིན་མོ་རེད་ཅེས་དང་། ཡང་བུད་མེད་ལ་དངུལ་སྤྲོད་པའི་དུས་ཆེན་ཡིན་ཚུལ་བསྒྲགས་པ། ལྷག་པར་དུ་བོད་ཀྱི་བུད་མེད་ཚོས་ཀྱང་དངུལ་སློང་བ་སོགས་ཀྱིས་བོད་ཀྱི་གོམས་སྲོལ་ལ་འགྱུར་བ་གཏོང་བཞིན་པ་ལ་དྲ་ལམ་དུ་དགག་བྱ་བྱེད་མཁན་དང་། བོད་ཀྱི་རིག་གནས་ལ་རིག་གནས་གཞན་གྱིས་བཙན་འཛུལ་བྱེད་བཞིན་པ་བོད་མི་ཚོས་དོ་སྣང་བྱེད་ཀྱི་མེད་པ་གླེང་སློང་བྱེད་མཁན་འདུག་ཡང་པར་ལིའི་དུས་ཆེན་གྱི་ངོ་བོ་འགྱུར་བཞིན་པ་ལ་ཟུར་ཟའི་བརྙན་ཐུང་ཡང་མཐོང་རྒྱུ་འདུག་དེ་ནས་སྐྱེ་ཁམས་ཁོར་ཡུག་གི་ཤེས་བྱ་ཡོད་པ་དང་། གཞན་ཡང་སྐྱེ་ཁམས་ཁོར་ཡུག་གི་ཐད་ལ་བོད་ཕྱི་ནང་གཉིས་སུ་དྲ་ལམ་དུ་རྩོམ་རིག་འགྲན་བསྡུར་སྤེལ་སོང་བ་སོགས་ཀྱི་དྲ་ཚིགས་ཤིག་ཡོད་པ་དེ་ལ་ང་ཚོས་མཉམ་དུ་ལྟ། སྐྱེ་ཁམས་ཞེས་པའི་དྲ་ཚིགས་འདིའི་ནང་དུ་ཁོར་ཡུག་གི་བརྙན་དང་རི་སྐྱེས་སྲོག་ཆགས་ངོ་སྤྲོད་སོགས་ཀྱི་ཤེས་བྱ་ཡོད་ལ། དེའི་ནང་དུ་ཕྱི་ལོ་2015་ལོ་ནས་ལོ་རེར་སྐྱེ་ཁམས་ཁོར་ཡུག་སྐོར་གྱི་བོད་ཕྱི་ནང་གི་རྩོམ་ཡིག་འགྲན་བསྡུར་སྤེལ་བཞིན་པ་མཐོང་རྒྱུ་འདུག་དེ་ནས་ཉེ་ཆར་ངོ་དེབ་དྲ་ཚིགས་ཀྱི་སྒང་དུ་བོད་ཀྱི་བྱིས་པའི་ཕ་སྐད་འགྲན་བསྡུར་ཞིག་སྤེལ་སོང་བ་དང་། དྲ་ལམ་དུ་འགྲན་བསྡུར་དེ་ལ་ཞུགས་མཁན་གྱི་བོད་ཀྱི་ན་ཆུང་བྱིས་པ་ཡིན་ན་ཡང་མང་པོ་ཅིག་མཐོང་རྒྱུ་འདུག་ང་ཚོས་ངོ་དེབ་དྲ་ཚིགས་ཀྱི་སྒང་གི་ཕ་སྐད་འགྲན་བསྡུར་དེ་ལ་མཉམ་དུ་ལྟ། ངོ་དེབ་དྲ་ཚིགས་འདིའི་ནང་དུ་བཙན་བྱོལ་གྱི་སློབ་གྲྭ་ཁག་གཙོ་བྱས་པའི་བོད་ཀྱི་ན་ཆུང་བྱིས་པ་ཚོས་བརྙན་པར་གྱི་ཐོག་ནས་སྐད་ཡིག་གི་གལ་ཆེའི་རང་བཞིན་སྐོར་ནས་རང་གི་བསམ་ཚུལ་བརྙན་པར་བརྒྱུད་བཤད་པ་དང་། དེ་ལ་དྲ་ལམ་གྱི་མི་མང་གིས་དཔྱད་འདེམས་བྱས་ཏེ། དགའ་རྟགས་སྤྲོད་མཁན་མང་ཉུང་ལ་བལྟས་ནས་འདེམས་སྒྲུག་བྱས་པ་དང་། ད་ལྟ་ལས་རིམ་འདི་གོ་སྒྲིག་གནང་མཁན་དངོས་སུ་རྒྱ་གར་ནང་ཕེབས་ཏེ་བྱིས་པ་ཚོ་ལ་དགའ་རྟགས་སྤྲོད་བཞིན་པ་སོགས་མཐོང་རྒྱུ་འདུག་འཛམ་གླིང་བོད་ཀྱི་བྱིས་པའི་ཕ་སྐད་འགྲན་བསྡུར་དང་རྩོམ་ཡིག་འགྲན་བསྡུར་སོགས་བོད་མི་ངག་དབང་ཕུན་ཚོགས་ལགས་ཀྱིས་རྐང་འགན་བཞེས་ཏེ་སྤེལ་བ་ཞིག་རེད་འདུག་འཛམ་གླིང་བོད་ཀྱི་བྱིས་པའི་རྩོམ་རིག་འགྲན་བསྡུར་དྲ་ལམ་དུ་ཐེངས་གཉིས་སྤེལ་བ་མ་ཟད། ད་ལོ་ཕ་སྐད་འགྲན་བསྡུར་འགོ་འཛུགས་གནང་འདུག་ཁོང་གིས་དྲ་ལམ་དུ་ལས་འགུལ་འདི་ལྟར་སྤེལ་ཕྱོགས་ཀྱི་སྐོར་ནས་དྲ་སྣང་གི་བོད་ཀྱི་ལེ་ཚན་ལ་ངོ་སྤྲོད་འདི་ལྟར་གནང་སོང་། ལགས། ད་ལྟའི་རྩོམ་ཡིག་འགྲན་བསྡུར་དེ་ཐེངས་མ་དང་པོ་དེ་2015་ལ་སྤེལ་རེད། དེ་དུས་ཙམ་པ་ཕྲུ་གུ་170་བྱུང་བ་རེད། གཉིས་པ་དེ་2016་ལ་སྤེལ་རེད། དེ་ལ་ཕྲུ་གུ་140་བྱུང་བ་རེད། མཉམ་ཞུགས་བྱེད་མཁན། དེ་ནས་ཕ་སྐད་འགྲན་བསྡུར་དེ་2016་ལ་འགོ་བཙུགས་རེད། དེ་ནང་ལ་བསྡོམས་པས་ཕྲུ་གུ་27་གིས་ད་མཉམ་ཞུགས་བྱས་ཡོད་རེད། ཡིན་ནའི་ང་ཚོ་གི་ངོ་དེབ་ནང་ལ་ད་ཕྲུ་གུ་21་གི་བརྙན་འཕྲིན་མ་ཞིག་བཞག་ཐུབ་ཡོད་མ་རེད། འདི་ཚོ་ཁ་ཤས་རིང་དྲགས། ཨ་ནི་ཁ་ཤས་ཚུར་བཏང་མ་ཐུབ། དེ་འདྲ་ཅིག་དཀའ་ངལ་ཁ་ཤས་ཤིག་འཕྲད་ནས་ང་ཚོ་གི་ཕྲུ་གུ་ཚང་མ་གི་འདི་ལ་བླུག་ཐུབ་ཡོད་མ་རེད། མཉམ་ཞུགས་བྱེད་མཁན་མང་ཤོས་འདྲ་བོ་དེ་ད་རྒྱ་གར་ནས་ཆགས་བསྡད་ཡོད་རེད། ཁྱབ་བསྒྲགས་དེ་འདྲ་བྱས། ཡིན་ནའི་ད་ལྟ་བར་དུ་ཕྱི་རྒྱལ་ནས་མཉམ་ཞུགས་བྱེད་མཁན་བྱུང་མ་སོང་། ད་རྒྱ་གར་ཕལ་ཆེ་ཆེ་ གོ་པལ་པུར་བྱས། སུ་ཇ་བྱས། ཅོན་ཏ་ར་བྱས། ཨ་ནི་པོན་ཌ་སློབ་གྲྭ་བྱས། ཨ་ནི་སྦེལ་ཀོབ་སློབ་གྲྭ་ནས། སྦིར་སམ་བྷོ་ཊ་སློབ་གྲྭ་ནས་མཉམ་ཞུགས་བྱས། དེ་མ་གཏོགས་སློབ་གྲྭ་གཞན་པ་ནས་ད་ལྟ་བྱུང་མ་སོང་། ཡིན་ན་ང་ག་ལེ་ག་ལེ་ཁོང་ཚོ་ལ་འབྲེལ་བ་བྱས་དང་བྱེད་བཞིན་པ་ཡིན། ཡང་ངག་དབང་ཕུན་ཚོགས་ལགས་ཀྱིས་དྲ་རྒྱའི་བརྒྱུད་ལམ་དུ་ན་ཆུང་བྱིས་པ་ཚོ་ལ་དམིགས་པའི་ཕ་སྐད་རྩོམ་ཡིག་འགྲན་བསྡུར་དང་ཕ་སྐད་འགྲན་བསྡུར་སོགས་སྤེལ་དགོས་པ་གི་རྒྱུ་མཚན་འདི་འདྲ་ཞིག་དྲ་ནང་གི་བོད་ལ་ངོ་སྤྲོད་གནང་སོང་། སྤྱིར་བཏང་ནས་ང་སྐྱབས་བཅོལ་ལ་ཡ་རྒྱ་གར་ལ་སྐྱེས་རྒྱུ་ཞིག་ཡིན། ང་ཚོ་སྤྱི་ཚོགས་ནང་སྐད་ད་ཅིག་ཉམས་འགྲོ་གི་ཡོད་དེ་ང་ཆུང་ཆུང་དུས་ནས་ངས་ཧ་གོ་གི་ཡོད། སློབ་སྦྱོང་ཞུ་ཡོད་རྒྱུ་དང་དེ་འདྲ་གང་ཡང་མེད། ཡིན་ནའི་ད་ཅིག་ལྟ་བསྡད་པ་ཡིན་ཏེ། ཨ་ནི་ཉེ་ཆར་ད་ལོ་50་ནང་ལོགས་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཅིག་སྐད་ཡིག་གི་གླེང་སློང་འདི་འདྲ་ཡོང་གི་འདུག་རོ། ཨ་ནི་བྱེད་ཙམ་པ་མི་ཁ་ཤས་ཀྱིས་ཁ་ཅིག་གིས་ད་ཁྱེད་རང་བོད་སྐད་ཤེས་ཀྱི་མི་འདུག་བོད་སྐད་རྒྱབ་ཤེས་ཀྱི་མི་འདུག་བོད་ཡིག་བྲིས་ཤེས་ཀྱི་མི་འདུག་ཁྱེད་རང་དཔེ་སྡུག་ཅག་རེད། ཁྱེད་རང་བོད་པ་མ་རེད། ཁྱེད་རང་བོད་པའི་སྤྱི་ཚོགས་ནས་མར་ཐོན་བཅུག་ལ་སྐད་ཆ་འདི་འདྲ་མང་པོ་བཤད་ཀྱི་འདུག་རོ། བྱས་ཙང་ང་འདི་ཁྱོན་ནས་ང་སེམས་པ་བཟོད་མ་སོང་རོ། ངས་བསམ་སོང་། ད་ང་རང་ཚོ་ཕ་སྐད་མི་ཉམས་རྒྱུན་འཛིན་དང་སྐད་ཡིག་བདག་པོ་རྒྱག་ཡ་ན་ལམ་ཁ་འདི་ལས་ཅིག་ཡག་ག་ཅིག་ཡོད་ཀྱི་རེད་བསམ་སོང་ར། དེ་ནས་ང་རང་རང་གི་སེམས་ཤུགས་བྱས་ནས་ཨ་ནི་ང་རང་ཚོ་ཕར་ཚུར་མཐུན་སྒྲིལ་ཡག་པོ་བྱས་ནས་ཨ་ནི་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ང་ཚོ་གི་སློབ་སྦྱོང་ད་ལྟ་ནས་ཡག་པོ་སྤྲད་ཐུབ་ན་ཨ་ནི་མ་འོངས་པ་ཅིག་གི་ལམ་ཁ་ཡག་པོ་ཅིག་འདོན་ས་རེད་བསམ་ནས་ང་རང་གི་བསམ་ཚུལ་འདི་འདྲ་ཅིག་ཡིན། ངག་དབང་ཕུན་ཚོགས་ལགས་ཀྱིས་བརྗོད་ན་དྲ་ལམ་དུ་འགྲན་བསྡུར་སྤེལ་བ་ཡིན་ན། དགེ་སྐྱོན་གཉིས་ཆ་ཡོད་པ་བཅས་ལས་མ་འོངས་པར་འགྲན་བསྡུར་གྱི་རྣམ་པ་གསར་བ་ཞིག་ལ་བསམ་བློ་གཏོང་གི་ཡོད་པ་རེད་འདུག། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་ཡོད་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།